ཨོ་ལ་ལ་ཞོགས་པ་བདེ་ལེགས། ད་དེ་རིང་ང་ཚོ་ཡོལ་མོ་ལུང་པ་འདི་ལ་ནི་གནས་སྐོར་ཉིན་གཉིས་པ་དེ་རེད། ད་ང་ཚོ་དེ་རིང་ཞོགས་ཀས་ཡར་ལངས་ནས་ཡར་ཡོད་གྲང་མོ་འདུག་དེ་ནི་ང་ཚོ་ཇ་འཐུང་བྷི་རེག་ཕ་སི་ཟ། ད་ན་ཚོད་7་པ་རེད་ཤག་ང་ཚོ་གོམ་པ་བཙུགས་ནས་འདི་འདྲའི་ཕ་གང་ལ་ཡ་གནས་མཇལ་ལ་སོང་འོ་དེ་མཇལ་ག་འགྲོ་གི་ཡོད། ཨ་ནི་གོམ་པ་ཁྱེར་ནས་ཆུ་ཚོད་1་ལྷག་འགོར་གི་རེད་ལ་ཟེར། ད་ང་རང་ཚོ་ལ་བི་ཌིའོ་སྟོན་གྱི་སྟོན་གྱི་བྱེད་དགོས་ལ། མི་རྣམས་ཀྱིས་ཀྱང་མ་ད་ང་ཚོ་ད་ལྟ་གནས་སྐོར་ལ་འགྲོ་དེ་རེད། དེ་ནི་གནས་སྐད་གུ་རུ་རིན་པོ་ཆེ་བཞུགས་ཁྲི། ཨ་ལས་ད་ཕ་ལ་གུ་རུ་རིན་པོ་ཆེ་བཞུགས་ཁྲི་ལ་ཟེར། དེ་ནི་འོ་དེ་ལ་འགྲོ་གི་ཡོད། ནས་ཁོང་ང་ཚོ་གི་གནས་སྟོན་མཁན་དེ་རེད། ཡོལ་མོ་ག་ཅིག་ང་ཚོ་གི་མོ་ཊ་བཏང་མཁན་གཉིས་ཀ་ར་ཡོལ་མོ་ལུང་པ་གི་ཅིག་རེད་ཤག་ནས་ཁོང་གཉིས་ཀ་ང་ཚོ་མཉམ་དུ་ད་ནི་འགྲེལ་བཤད་རྒྱག་ཆེད་དུ་ཕེབས་ཀྱི་ཡོད་རེད། ཉི་མ་ཡང་ཡག་པོ་ཤར་ཏེ་ཤག་ཧ་ཡ། ང་ཚོ་འགྲོ་ས་གི་ད་ལྟ་གུ་རུ་རིན་པོ་ཆེ་གི་བཞུགས་ཁྲི་ཡོད་ལ་ས་དེ་གནས་དེ་རེད་ཤག་ད་དེ་ད་ནང་ང་ཚོ་ཚུར་ཕྱོགས་ས་ལ་ར་ཕ་ཕྱོགས་རི་དེར་འགྲོ་དགོས་རེད་ཤག་ར། དོང་དོང་མར་བབས་ར་ཕ་ཡི་རི་འཛེགས་ནས་ཕྱིན་ན་ཆུ་1་ལྷག་འགོར་གི་ལ་སོ། ད་འདི་ཟམ་པ་ནི་ཕ་ཕྱོགས་འགྲོ་རེད་ཤག་ཨ་ནི་ང་ཚོ་དེ་ལ་ཨ་ནི་ཨོ་ཁོང་ཚོ་ཚང་མ་དེ་ལ་དར་ལྕོག་བཏང་སྟེ་ཤག་ཁུག་ཅེས་ཟེར། ཡ་ཁོང་ཚོ་ཚང་མ་ས་ཕར་འགྲོ་ས། འདི་ནས་འགྲོ་དགོས་རེད་ཤག་དེ་འོག་ལ་གཙང་པོ་ཆེན་པོ་ཅིག་འདུག་དེ་གཙང་པོ་ས་ཕང་གིན་ལིག་འདུག་ཨ་མ་ཡོད་གཏིང་རིང་པོ་འདུག་ད་ན་དེ་སྒུག་དགོས་རེད་ཤག་དེ་ལ་ཤིང་ནགས་ཀྱང་ཡང་oh my god ནམ། ཨོ་ཡི་ཅི། ཨི་ཅེ། ད་ཚང་མ་འདིར་དར་ལྕོག་བཏང་བསྡད་བཞག་དར་ལྕོག་དར་ལྕོག་དར་ལྕོག་ད་བོད་པ་གི་འདུག་རེད། རླུང་ད་རུ་རླུང་། རླུང་ད་རུ་རླུང་ད་རུ་རླུང་ད་རུ། ཕ་གི་ཡོང་ནས་ཡང་དེ་ཁང་ལ་འཛེགས་ཚང་མ་དེ་འདྲའི་ཇང་གལ་གྱི་མ་ནས་སྐས་འཛེག་འདི་འཛེག་འདྲ་ཞིག་སྟེ་ཨ་མ་ཡིན། ལས་སླ་མི་འདུག་ད་ཕ་ཁ་ནས་ཧོ་ཕ་གོ་ནས་ཨ་ཡ་དཀའ་ལས་ཁག་པོ་འདུག་དེ་ང་ཆ་མ་ན་ར་ཡ་དཀའ་ལས་འདུག་ཨ་མ། ཧ། ཅི་ནི་ནམ་མཁའ་ཐད་ཀར་ཅིག་སླེབས་སོང་། ཧ་ཡ། ཨ་མ། ཤི་སོང་ཅེ། ཚ་ནང་འགྲོ་ས་ནང་། ཧ་བ་སི། ད་དེ་སླེབས་སོང་། ད་འདི་ནས་ཨ་ན་ཁ་བ་འགྲོ་ན་ཧ་གོ་མ་སོང་། སྐོར་ལམ་ཀ་དེ་ནས་ཤི་འགྲོ་ཤི། Oh my god. Oh my god. ཨ་ལེ་ད་སླེབས་སོང་ང་ཚོ། ཡ་སླེབས་སོང་། ཤི་ནི་ཁ་སླེབས་སོང་། ཧ་ཡ། ཡ་དེ་ལ་མི་དེ་གིས་བོ་བཏང་བཞག་ཧོ་དེ་ལ་སེམས་ཅན་ཡང་ལ་དེ་བ་ལང་དུད་འགྲོ་འདི་འདུག་ལེགས་སོ། ཨིས་ཏེ་ཀི་ལ་ན་ལ། ཨ་ལེ་ཡུམ་དཔེ་ཆ། ད་དེ་བུམ་བུ་དེ་དཔེ་ཆ་རེད་ལ་རེད་བུ་ཆ་དཔེ་ཆ། དེ་འདྲས་དེ་ཕྱག་དཔེ་གི་སུབ་ཏ་ཁོ་ན་ད། ད་དེ་དེ་དོ་དེ་དཀར་རྒྱན་རང་བྱུང་རེད་ས། དེ་དེ་དཀར་རྒྱན་ཡིན་པའི་མདོག་དེ་ལ། དཀར་རྒྱན་ཡིན་པའི་མདོག་མ་རེད། དཀར་རྒྱན་ཁོ་རང་ཡིན་འགྲོ། པདྨ་དཀར་རྒྱན། པདྨ་དཀར་རྒྱན། པདྨ་དཀར་རྒྱན་ཞལ་ཟས་ཀྱི་ཞལ་ཟས་ཀྱི་དཀར་རྒྱན་དང་། ད་དེ་ ཞལ་ཟས་དཀར་རྒྱན། དེ་ནས་དེ་རྒྱ་དེ་ང་ཚོ་དེ་སྒྲོལ་མའི་དཀར་རྒྱན་འདྲ་བོ་དང་། ཨ་ལེ། སྒྲོལ་མ་མི་འདྲ་གི་དཀར་རྒྱན་འདྲ་བོ་དང་། ད་དེའི་སྒོ་ནས་དང་། ཚང་མ་དཀར་རྒྱན་ལས། ཨོ་ནས་སོ། ཚང་མ་དཀར་རྒྱན་རང་བྱུང་། ད་ཞེ། ད་ཚང་མ་རང་ཚོ་དེ་གཟིགས་དང་དེ་ཡ། སྦྲུལ་གྱི་རང་བྱུང་རེད་ཟེར་རྡོ་དེ། ཕ་ཡག་པོ་ཞིག་ལྟ་ན་ཕ་འདི་རྡོ་འདི་ཤོག་ཟེར་དེ། འདི་ལ་མགོ་སྦྲུལ་གྱི་མགོ། དེ་འདྲའི་ས་ཡིན་ན་སྦྲུལ་གྱི་གཟུགས་པོ། ཨ་ནི་འདི་མཐའ་མ་དེ་ལ་ད་སྦྲུལ་གྱི་རྔ་མ་རེད། ཧོ་ཧོ་ཧོ། ཁ་གོ། དེ་སྦྲུལ་དུ་ཆེ་ཆེ་ཆེ་དང་དེ་ནས་ཅི་གོ། དེ་ནས་ཡར་ལ་དེ་རྔ་མ་གོ་འདི་ཐུག་པས། ཨོ་དེ། ཡ་འདུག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 ་དེ་དང་པོ་དེ་ཀླུ་མི་རྗེ་ད་ལགས་སོང་ཡ། དེ་ཀླུ་མང་ཆེ་གོ་ཡུ་ག་འདྲ་ཡུ་ག་འདྲ། དེ་མཐོང་ནས། མཐོང་ག་མཐོང་། དོ། དོ་ཡི་དེ་འུ་ནི། ཨོ་དོ་འདི། འུ་དེ་ཀླུ་མང་ཆེ་གོ་ཡུ་ལ་འོ་ཀི་རི་ཀླུ་ལ་ན། ཨ་ལེ། ད་འུ་ག་རེ་ཤེས་ཅིག་བྱ་ཡ་ད་ནི་ཁོང་པ་གི་དོ་རང་ག་རེ་དུ་སུ་ཞབས་རྗེས་ཅོག་ཅིག་བྱ་ཡ་ད་དོ་ཅོག་ཅིག་ཀྱ་ཙ་མི་རེད། དོ་ཅོག་ཅིག་ཁུང་ནས་དོ་ཅོག་ཀྱ་ཙ་ཙ་ཀྱ་ཅུ་ཀྱ་ཅུ་དེ་འོ་དེ་རེད། ད་ང་ཚོ་ད་གིན་ང་ཚོ་ཕ་གི་ལུང་པ་དེ་སླེབས་ར། ད་ནི་ང་ཚོ་དེ་ལུང་པ་དེ་ན་ཚུར་ལ་ད་ནི་སླེབས་ཟིན། ད་དེ་ན་ད་དེ་ནི་འགྲོ་བ་ཆང་འདི་ལ་གུ་རུ་རིན་པོ་ཆེ་གི་བཞུགས་ཁྲི་ཡོད་རེད་ས། བཞུགས་ཁྲི་ཡང་བྱུང་ད་དེ་བྱ་གི་ཡོད་བྱ་རེད། ད་དེ་རིན་པོ་ཆེ་གི་རིན་པོ་ཆེ་གུ་རུ་རིན་པོ་ཆེ་གི་བཞུགས་ཁྲི། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་འདི་བརྗོད་ཀྱི་བ་མ་མོ་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་བློན་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་ཏེ་རེ་ཆེན་པོ་ཡི་གོ་མ་ཡུམ། མ་ཀ་ར་མ་མེ་ཏོག་མ་བདུག་སྤོས་མ་སྣ་ཚོགས་མ་ཡི་ཆ་མ་ཉི་མ་ཟླ་བ་རིན་པོ་ཆེ་དུ་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ལྷ་དང་མི་ཡི་བར་དུ་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་དེ་ཉིད་དེ་ཉིད་རྩ་བ་དང་བཅས་པ་རིན་པོ་ཆེ་དམ་པ་དམ་པ་རྣམ་པ་ཡི་དམ་ཀུན་བཞུགས་ཁྲི། དེ་ནས་ལྟ་བ་ན་འདི་རྡོ་དེ་བཞུགས་ཁྲི་དེ་འདྲ། ད་གུ་རུ་རིན་པོ་ཆེ་གི་བཞུགས་ཁྲི་དེ་དཔེ་རྩ་ཆེན་པོ་འདུག་དཔེ་མདོག་འདུག་ར། ད་ང་ཚོ་ཚང་མ་འདི་ལ་དཔེ་ཆ་ལ་དཔེ་ཆ་སྐྱོར་ཕྱག་འཚལ་མཆོད་པ་ཕུལ་མཆོད་མེ་ཕུལ་སྤོས་ཕུལ་ཚང་མ་ཇི་ལྟར་སོང་། ད་ང་ཚོ་འདི་འདྲ་འདི་ལ་བཞུགས་ཁྲི་ལ་སྐོར་ར་ཞིག་བརྒྱབ། འདི་ལ་དེ། ཆུ་ཅིག་འདུག་བྱིན་རླབས་རེད་ས་བྱིན་རླབས། ཞལ་ཟས། ཧ་གོ། ཞལ་ཟས་རེད་ས་དེ། ཞལ་ཟས། ཞལ་ཟས་བྱ་ཡ་ཞལ་ཟས་རང་བྱུང་། དེ་ཡོང་ནས་ད་ནི་གུ་རུ་རིན་པོ་ཆེ་གི་བཞུགས་ཁྲི་རྒྱག་གི་ར། བཞུགས་ཁྲི་རྒྱག་ཚར་བ་དང་དེ་ལ། མཎྜལ་རང་བྱུང་འདུག་མཎྜལ་རང་བྱུང་། མཎྜལ་རང་བྱུང་། དཔེ་ཆ། ཨ་ལེ་ཡུམ་པོ་ཏི་12། ད་དེ་ཡུམ་པོ་ཏི་12་རེད། ད་དོ་དེ་ཡང་ཡག་པོ་ཞིག་ལྟ་བས་ན་འབུམ་པོ་ཏི་12་འདུག་དེ་ལ་ཡང་ད་དེ་ནས་ལ་ག་འདྲ་ཞིག་སྟོན་དགོས་རེད། སི་མ་སི་སྟོན་ཐུབ། དེ་འདྲ་ཞིག་ལྟ་བས་ན་དེ། དེ་འདྲ་གསུམ་ཕྱེ་བ་ཡིན་ན་དེ་ལ། འབུམ་པོ་ཏི་གཅིག་གཉིས་གསུམ་བཞི་གསུམ་དེ་འདྲ་ཞིག་པོ་ཏི་དེ་འདྲ་ཞིག་བརྩིགས་བཞག་བཞག་ད་དེ་དོ་དེ་ཨ་ནི་འབུམ་པོ་ཏི་12་ཀྱི་རང་བྱུང་རེད། ཡང་ན་དེ་ནས་ཡང་མཆོད་རྟེན་རང་བྱུང་གི་ཞིག་ཐོག་གི། ད་མཆོད་རྟེན་དེ་མཆོད་རྟེན། པོ་ཏི་12་རང་བྱུང་དང་མཆོད་རྟེན་དང་ཨ་ནི་བཞུགས་ཁྲི་ཚང་མ་མཇལ་ཚར་བ་དང་། འདི་ནས་ཐུར་ལ་བབས་དགོས་འདུག་ཐུར་ལ་བབས་ནས་ཡང་ཡོག་ལ་ ད་ཡང་བསྐྱར་གནས་གཞན་པ་མཇལ་ཡ་རེད། ད་འདི་ཚོ་ང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ད་ང་ཚོ་ད་གིན་འདི་ཡར་འཛེགས་ལེན་པ། ད་ད་ལྟ་འདི་ཨ་ནི་ཐུར་ལ་འདི་བབས། འདི་ལམ་ཁ་འདི་ནང་ཐུར་ལ་བབས་དགོས་རེད། ད་དེ་ལ་འདི་འདུག་ཆུ་རགས། རྩམ་པ་འཐག་ས་ཆུ་རགས་ཅིག་འདུག་དེ་རྩམ་པ་འཐག་ས་ཆུ་རགས་དེ་འཁོར་གྱི་འདུག་ཨ། ད་དེ་ཆུ་རགས་རེད། ནི་ཇ་ནི་མ་ལི་གི་ར་དེ་ལ་ཡ། ཆུ་རགས་ཅིག་འདུག་ཆུ་རགས། ཨོ་ད་དེ་ལ་རྩམ་པ་འཐག་དེ་ཤ། ནི་སྤོ་བོ་དེ་རྩམ་པ་འཐག་གི་འདུག་དེ་ད་ཚོ་ཡོལ་མོ་ཁོ་རང་གི་སྤོ་བོ་ཞིག་འདུག་ར། དེ་ལ་རྩམ་པ་འཐག་དེ་ཤ། ནི་ཡར་ལ་འཛེགས་པ་ཡིན་ན། ཉི་ཟླ་རང་བྱུང་ཟེར། ཉི་མ་དང་ཟླ་བ་རང་བྱུང་། ད་འདི་ནི་ཡར་ལ་འཛེག་དགོས་འདུག་ད་འདི་ནང་ལ་འཛུལ་བ་ཡིན་པ་ཟེར་ན་དགོན་པ་ནང་ལ། ནི་ཉི་མ་དང་ཟླ་བ་འདི་རེད་འདུག་འདི་ལྟོ། དོ་དགོང་ལ་རང་བྱུང་དང་ཉི་མ་ཟླ་བ་རེད་ཤག་འདི་དཀར་པོ་འདི་དང་འདི་དཀར་པོ་འདི་ཟླ་བ་རེད་ཤག་འདི་ལ་འདི་དང་ནག་པོ་ཞིག་དང་འདི་ཉི་མ་རེད། ཟླ་བ་དང་ཉི་མ། ཟླ་བ་ཉི་མ། ཟླ་བ་ཉི་མ། ཉི་མ་དང་ཟླ་བའི་རང་བྱུང་། འདི་རེད། ཉི་མ་ཟླ་བ་ག་ཅིག་རང་བྱུང་འདི། འདི་ནང་ལ་འགྲོ་གི་རེད། ཨ་ནི་ཉི་མ་ཟླ་བ་རང་བྱུང་དོ་ཁོ་རང་ཆེན་པོ་ཞིག་འདུག་ཡོད་ཚད་ཀྱི་འོ། དྲག་པོ། गुरु रिम्पोछेले फुर्पा हानेर पानी निकालेको। अनि खेन्डोमाले यहाँ चोकाएर जिउ नुहाएको कि। खेन्डोमाले? खेन्डोमा नुहाउने ठाउँ हो। ए। ད་འདི་ན་ཨེ་འདྲའི་ཆུ་ལི། འདི་ལ་སྒྲུབ་ཆུ་འདུག་སྒྲུབ་ཆུ། ཨོ་ཧོ། ཨོ་ཅི་མི་གོ་ང་འགྲོ། སྒྲུབ་ཆུ། བསང་ཁུག་ད་འདི་ལ། ད་འདི་ལ་བསང་ཁུག་དང་། བསང་ཁུག་གོ་འདི་རེད་ཅག་ས། འདི་ནང་ལ་འགྲོ་ས་འདུག་ད་འདི་ནང་འགྲོ་ག་རེད། ཨེ་ཅི་ག་བ་དུ་དྲན་ན། ཁོ་མི་སྲིད་རྒྱ་མཚོ་ནས་ཨེ་ངེ་ན། ཡ་བ་གོ་ངེ་ན་མི་སྲིད། ཆུ་ཨ་རེ་འདི་ནས་འདི་གི་ཐིགས་པ། སྒྲུབ་ཆུ། སྒྲུབ་ཆུ། ཡ་ད་ཡོལ་མོ་ད་ང་ཚོ་བསང་ཁུག་ལ་སོགས་ཚང་མ་མཇལ་ཚར་སོང་། ད་དེ་ནས་མར་ལ་ལོག་འགྲོ་ཡ་རེད། དེ་ཡོལ་མོ་ལུང་པ་ཡོད་རྒྱ་ཆེན་པོ་འདུག་བླ་མའི་རྣལ་འབྱོར་གྱི་རང་བྱུང་། བླ་མའི་རྣལ་འབྱོར། तपाईँले अहिले भने नि। ད་ང་ཚོ་ད་བླ་མའི་རྣལ་འབྱོར་གྱི་རང་བྱུང་མཇལ་གྱི་ཡོད། ཨ་མ། འོ་དེ་ཉི་མ་ཁོ་རང་སྟོད་ཁོང་དུ་དེ་བ་ལས། དེ་ནས་དེ་ལ་ཆག་རྒྱག་པ་ཡིན་ནས་འོ་དེ་འབོག་ཤི་ཁོ་ལ་ཚོ་བཀག་ལ་དེ། ཡང་འདི་ནས་ལ་ཡང་བསྐྱར་ང་ཚོ་འདི་ནས་འགྲོ་གི་ཡོད་རེད། གང་ཡིན་ཟེར་ན། ཡང་འདི་ནས་ལ་འགྲོ་བ་ཡིན་པ་ཆགས་ན། ཕ་གི་ནང་གི་གནས་ཅིག་འདུག་ད་འདི་གནས་དེ་གང་ཡིན་གང་ཡོད་པ་ཧ་གོ་མ་སོང་། ཕར་འདི་ནས་ལ་ཡང་ཚུར་ལ་སྟོན་དགོས་ལ། ཁ་བ་ག་ཚོད་འཛུལ་ས་འདུག་དེ་ང་ཚོ་ད་གིན་དེ་ས་ལུང་པ་ཡོད་ར་བ། དེ་ནས་མར་བབས་པ་ཡིན་ན། དེ་ཐུར་བབས་ནས་མང་པོ་ཞིག་སླེབས་དགོས་འདུག་དེ་ཐུར་བབས་ནས་སླེབས་པ་ཡིན་པ་ཆགས་ན། དེ་ལ་དེ་གི་ཕུག་རེད་ལ་སོང་གི་ཕུག་འདི་གུ་རུ་རིན་པོ་ཆེ་གི་གི་ཕུག་ཐབ་ཀ་རིན་པོ་ཆེ་གུ་རུ་རིན་པོ་ཆེ་གི་ཨ་ནི་ཞལ་ལག་མཆོད་ས་གི་ཐབ། དེ་ནི་དེ་འདི་ཚོ་ཐབ་རེད་ས། ཐབ་ཀ། ད་ཐབ་དེ་ལ་ནང་དུ་ཀོ་ལ་ཀེ། སྡིག་པ་དཀར་ནག་བཤགས་ས། ཨ་ཙི་དེ་ན་ཤོང་གོ་ལེ། སྡིག་པ་དཀར་ནག་བཤགས་ས། འདི་སྡིག་པ་དཀར་ནག་བཤགས་ས་ཆེན་པོ། ཨ་ཅེ་ཐར་སོ། ཨ་ཅེ་ཐར་སོ། སྡིག་པ་དང་དཀར་ནག་བཤགས། ཨ་ཅེ་སྡིག་པ་ཚང་མ་བཤགས་སོ། ཡ་ད་ང་ཚོ་འདི་ཚང་མ་བྱེད་ས་སུ། ད་གནས་ཚང་མ་འདི་ཕྱོགས་ཀྱི་གནས་ཚང་མ་མཇལ་ས་ཡིན། མི་རྣམས་ཀྱི་གེང་འདི་ལ་འདི་ལ་དགོན་པ་རྙིང་པ་ཞིག་འདུག་ཡ། ད་དེ་མཇལ་ག་འགྲོ་གི་ཡིན། མི་རྣམས་ཀྱི་གེང་ག་ཅི་དགོན་པ། ཨ་ཅེ་འདི་ཀི་ལ་ན་ལ་དགོན་པ་དེ། ལེ་གོ། ལེ་གོ་ཟེར་ན། ལེ་གོ་རེད། ལེ་གོ་རྩ་བ་ཐག་གི་ཞིག་ཡོད། ཁོ་རང་འདུག་གོ་དེ་འདི་འུ་མཇལ་དེ་རང་བྱུང་། ལེ་གོ་རང་བྱུང་མཇལ་ཡོད་དོ། ཧ་ལས་འདི་ལ་འདི་དགོན་པ་ལ་ལེ་གོ་རང་བྱུང་མཇལ་ཡོད་རེད་ས། འདི་ལ་གུ་རུ་རིན་པོ་ཆེ་མཆོག་གིས་ནི་འདི་ལ་རྩམ་པ་འཐག་ས་གན་ནི། རྩམ་པ་འཐག་ས་ལེགས་ལ་ཐོ་དེ་འདྲའི་རང་བྱུང་ཅིག་འདུག་ད་ང་ཚོ་མི་རྣམས་གཅིག་གི་དགོན་པ་རྙིང་པ་དེ་མཇལ་ས་ཡིན། ད་དེ་ད་ལྟ་འདི་ཅ་ལག་དེ་ཚོ་དེ་འདྲ་ཞིག་འདི་ནང་བཞག་འདུག་མ་གཏོགས་ད་ལྟ་དགོན་པ་གསར་པ་བཞེངས་ཀྱི་ཡོད་ལ་སོང་། བཞེངས་ཀྱི་ཡོད་ལ། ད་དགོན་པ་ཚོ་བཞེངས་ཚར་ན་ཅ་ལག་དེ་ཚོ་ཕར་སྤོ་གི་ཡོད་ལ་སོང་། ད་ང་ཚོ་དགོན་པ་མཇལ་ས་སུ། ང་ཚོ་ད་མི་རྣམས་གཅིག་གེང་གི་ཨ་ནི་གནས་ཚང་མ་མཇལ་ས་ཡིན། སྐོར་ར་རྒྱབ་སླེབས་ས་ཡིན་ར། ད་ང་ཚོ་ད་དེ་ང་ཚོ་ཧོ་ཊེལ་ལ་འགྲོ་དེ་ཡོད། ད་ཉིན་གུང་ཁ་ལག་འདི་ལ་ཟ། དེ་ནི་ལམ་ཁ་ལོག་དུས་སྐབས་སུ་དེ་ནི་རྗེ་བཙུན་མི་ལ་རས་པ་གི་གནས་ཡོད་ལ་སོང་། ང་ཚོ་བྱ་ནི་ད་དེ་རིང་ང་ཚོ་ཁ་ཐ་མན་ཌུ་བལ་ཡུལ་ལ་ལོག་འགྲོ་རེད། མི་རྣམས་ཀྱི་གེང་ཁོ་རང་ལ་ཡ། མི་རྣམས་ཀྱི་གེང་ལུང་པ་དེ་ཁོ་རང་ལ་ད་ནི་ང་ཚོ་ཡི་ད་དྲུག་བྱ་ཡིན། འདི་འདྲའི་སྐོར་ར་བརྒྱབ་ནས་ཁོ་རང་ལ་ར་གནས་དྲུག་བྱ་ས་རེད། ད་ཡང་བསྐྱར་གནས་མཇལ་དེ་ཚོ་ག་ཡོད་མ་ལ་ས་ཡིན་ན་ད་དེ་རིང་ང་ཚོ་གནས་དྲུག་བྱ་རེད། ད་ང་ཚོ་དེ་ལ་ཉིན་གུང་ཁ་ལག་ཟ་ཡ་རེད། ཨ་ནི་འགྲོ་གི་རེད། དེ་ང་ཚོ་ལ་ཡང་སྟོན་གི་སྟོན་གི་བྱེད་དོ། ང་ཚོ་ཉིན་གུང་ཁ་ལག་ཟ་གི་ཡོད་རེད། མདང་དགོང་ང་ཚོ་ཧོ་ཊེལ་ལ། ཌི་ནར་ཚང་མ་ཌི་ནར་ཟེར་ལན་ཆི་ཟ་སོང་། ཨ་ནི་དཔེ་ཞིམ་པོ་དཔེ་སྐྱིད་པོ་བྱུང་སོང་། ཐུགས་རྗེ་ཆེ། བཱའི་བཱའི། ཐུགས་རྗེ་ཆེ། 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 ཚོ་དེ་མི་རྣམས་ཀྱི་གེང་ག་ཅི་ལུང་པ་དེ་ཚང་མ་མཇལ་ས་སུ། ད་ང་ཚོ་ད་ཉིན་གུང་ལོག་འགྲོ་གི་ཡོད། མ་ལེན་པ་ཆ་ན་ད་འདི་གང་ལ་ནི་གནས་བྱས་འདུག་ད་ནང་ཚོ་ལམ་གྱི་དཀྱིལ་མ་ནས་བབས་ཡིན། ད་མོ་ཊ་གཞན་པ་དེ་ལས་མ་སོང་། ད་ང་ཚོ་དེ་ལ་བསྡད་དེ། དེ་ལ་གུ་རུ་རིན་པོ་ཆེ་གི་དབུ་ཞྭ་མཇལ་འདུག་ཨ་མ་འོ་མི་ཟ་གུ་རུ་པད་མ་སི་ཏི་ཡང་སེ་དབུ་ཞྭ་དེ། གུ་རུ་རིན་པོ་ཆེ་དབུ་ཞྭ། བྱིན་གྱིས་བརླབས་པ་ཅན་ཀུན་བཟང་རིན་ཆེན་རང་། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། བར་ཆད་ཞི་བ་དང་བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དབུ་ཞྭ་རིན་པོ་ཆེ། ཨོ་ད་ང་རྩ་ཆེན་པོ་འདུག་རིན་པོ་ཆེ་གི་དབུ་ཞྭ་གི་རང་བྱུང་། ད་དེ་ན་ང་ཚོ་དེ་རྗེ་བཙུན་མི་ལ་རས་པ་རང་བྱུང་དེ་མཇལ་ཡ་ལ་སླེབས་སོང་། དེ་ད་རྗེ་བཙུན་མི་ལ་རས་པ་སྐུ་བཞེངས་རྒྱུ་རེད་ལ་སོང་། ཨ་ནི་རང་བྱུང་དེ་དེ་ དེ་ལ་སྐར་མ་5་ཙམ་ལ་འགྲོ་གི་རེད་ཟེར། དེ་ན་འགྲོ་ཡ་རེད། དེ་མི་ལ་རས་པ་རང་བྱུང་དེ་ད་འདི་ནས་མཇལ་ཡོད་རེད། ད་འདི་ནང་ལ་འགྲོ་དགོས་རེད། ད་དེ་ལ་ཡང་ང་ཚོ་དར་ལྕོག་བཏགས་ཀྱི་ཡོད་རེད། རྗེ་བཙུན་མི་ལ་རས་པ་གི་དེ་གནས་འདི་ལ་ཡང་ང་ཚོ་དར་ལྕོག་བཏགས། ད་འདི་ནང་ལ་ཡོད་རེད། ཡོལ་མོ་སྟག་ཕུག་སེང་གེ་རྫོང་ངེས་དོན་གླིང་། དེ་ལ་མ་ཎི་ཞིག་འདུག་ཡང་ན་ཆུ་རིག་རེད། ཆུ་ཁུར་གི་ཟེར། ད་ན་ཡིན་ན་ཁུ་ད་ན་དེ་འགག་དེ་ཤི། མཆོད་རྟེན། ད་དེ་འདྲའི་ཞིག་ནས་འགྲོ་ཡིན་ཆ་ན། དེ་འདྲའི་ཞིག་ནས་བྱ་ཡིན་པ་ཆ་ན། རྗེ་བཙུན་མི་ལ་རས་པའི་རང་བྱུང་། ཁང་པ་ཡི་དེ་རང་བྱུང་རེད་ཤག་འདི་སྐུ་དེ་རྗེ་བཙུན་མི་ལ་རས་པའི་རང་བྱུང་རེད་ལ་སོང་། སུན་ཆེ། རྗེ་བཙུན་མི་ལ་རས་པ་གི། རྗེ་བཙུན་མི་ལ་རས་པ་རང་བྱུང་འདུག་རྗེ་བཙུན་མི་ལ་རས་པ་ཕུག་པ། རྗེ་བཙུན་མི་ལ་རས་པ་གི་རང་བྱུང་འདུག་ཅེས་བྱ། ཡང་དུ་བྱ་བའི་དོན་ནི། ད་དེ་རིང་ཚང་མ་ཆུ་མིག་ཕུལ་ཡོད་རེད། ད་དེ་ན་ང་ཚོ་དེ་མཇལ་ས་དེ་དེ་གུ་རུ་རིན་པོ་ཆེ་གི་ལོ་3་ཟླ་3་ཨ་ནི་མཚམས་ལ་བཞུགས་ས་དེ་དེ་རེད་ཤག་ལ་སེ་ད་དཔེ་རྩ་ཆེན་པོ་འདུག་ད་ང་ཚོ་དེ་ཚང་མ་གནས་ཚང་མ་ཡོལ་མོ་གི་གནས་ཚང་མ་མཇལ་ས་སོ། ད་ང་ཚོ་ལོག་འགྲོ་རེད། ན་སྐར་མ་15་རེད་ཤག་ད་ང་ཚོ་ཕྱི་ནས་བསྟན་འགྱུར་རི་ལྕོག་ལ་ད་སླེབས་སོང་། ཁོང་ཚོ་ཡང་སླེབས་སོང་། ད་ཕྱི་ནས་ང་ཚོ་བསྟན་འགྱུར་རི་ལྕོག་ལ་འབྱོར་སོང་། ཨོ་སྟའི། Thank you. धन्यवाद। Bye bye. Thank you. ལགས་སེ། ད་ང་ཚོ་གི་གནས་སྐོར་ཡོལ་མོ་གནས་སྐོར་ཚང་མ་རྫོགས་སོང་། ཨ་ནི་ཚང་མ་ལ་བའི་བའི། ཨ་ཇོ། Good night. ཨ་ཇོ། Good night. Bye bye. ཚང་མ་ལ་ཐུགས་རྗེ་ཆེ། དེ་རིང་ང་ཡི་ཡོལ་མོ་གི་བརྙན་ཐུང་འདི། ཡོལ་མོ་ལུང་པའི་གནས་སྐོར་གྱི་བརྙན་ཐུང་གཟིགས་པ་དེར་དཔེ་མི་སྲིད་ཐུགས་རྗེ་གནང་། ལགས་སེ། ཚང་མ་ལ་ལ་སེམས་ཅན་གནང་གོ། བའི་བའི།